ཚང་མ་ལ་མ་བརྗེད་ཡུན་རིང་ཚང་མ་སྐུ་གཟུགས་བདེ་པོ་ཡོང་བའི་སྨོན་ལམ་ཡོད། ད་དེ་རིང་གཟའ་ཕུར་བུ། སྤྱིར་བཏང་ང་རང་ག་ཅིག་weekly off ར། ཨ་ནི་ད་སང་ཉིན་ངའི་ཅིག་བི་བི་ཡ་ཅིག་birthday ར། འོ་ཕྱིན་ནས་ཨ་ནི་དེ་རིང་མ་ཀང་ར་ལ་ཅ་ལག་ཁ་ཤས་ཤིག་ཉོ་བཤད་རྒྱག་འགྲོ་ཡིན་ར། return gift འདྲ་བོ་ད་ནི། ཅིག་ད་ཡང་ཕྲུ་གུ་དགོང་དག་སང་ཉིན་birthday དང་འདི་ཚང་མ་table སྒང་ལ་ཅིག་chips འདྲ་བོ་ད་དེ་འདྲ་ད་དེ་འདྲ་ཉོ་བཤད་རྒྱག་འགྲོ་ཡིན། ཨ་ནི་འགྲོ་ས་དེ་ཡང་ཧ་གོ་ཡ་ཡུལ་ཤུལ་རེད། ད་ཡུལ་ཤུལ་རྟག་པར་ཡུལ་ཤུལ་བསྟན་བསྡད་ཅིག་ཨ་ནི་འོ་དེ་ཡུལ་ཤུལ་ལ་ཉོ་བཤད་རྒྱག་འགྲོ་ཡིན། ཨ་ངས་ཚང་མ་ལ་བསྟན་གི་བསྟན་གི་བྱེད་གོ་ནི་ཚང་མ་ལ་བརྙན་ཐུང་གཟིགས་མཁན་ཚང་མ་ལ་སྤྲོ་ཡོང་བའི་སྨོན་ལམ་ཡོད། ང་ཡ་གྲོགས་མོ་ལེན་ག་སླེབས་ཡིན་ར། གྲོགས་མོ་ནང་ལ་གྲོགས་མོ་ལེན་ག་སླེབས་ཡིན། མོ་ནང་ལ་འགྲོ། མོ་ལེན་ག་སླེབས་པ་མོ་གཅིག་ཁྲིད་མི་འདུག་དེ་རིང་ང་གཉིས་སྦག་སྦག་གཉིས་ཁྲིད་འགྲོ་ཡིན་པ། ཨ་ནི་དཀྱིལ་མ་དཀྱིལ་མ་ལ་ང་། དེ་རིང་ང་གཉིས་སྦག་སྦག་གཉིས་ཁྲིད་འགྲོ་ཡིན། དཀྱིལ་མ་དཀྱིལ་མ་ལ། བི་ཌིའོ་རྒྱག་ཡ་རག་གི་མ་རེད། ཡང་ཚང་མ་ལ་དགོངས་འགལ་མེད་པ་ཞིག་ད་ཅ་ལག་ཉོ་ས་སླེབས་ཚར་ཡིན། ད་ད་རང་ནས་སོ། ད་ཅ་ལག་ཉོ་ཡིན། ད་འགྲོ་ཞིག་རྒྱག་ཨ་འདི་གི་འདི་གི་ཚིག་བ་ཚང་མ་ལ། Which one should I take? This one? པད་མ་ཇིའུ་ཡི་ཚོང་པའི་གེ་ད་གི། ང་ཡ་ཕ་ཡི་ཨ་ལུ་པེ་ཁོ་དེ་སྤྲད་གི། དེ་རིང་ང་གཉིས་ག་ཉོ་ཡ་རག་བ་ཤོ། ད་དེ་རིང་ང་གཉིས་ཉོ་ཆ་ཞིག་རྒྱག་ག་སླེབས་རེད། དེ་ཅ་ལག་ག་རེ་ག་རེ་ཉོ་དགོས་རེད། ཅིབ་སི་ར་བོ་ཏིས་ཉོ་དགོས་ར། ཨ་ནི་ཇུས་ག་རེ་བྱེད་ག་ཇུས་དེ་ནི་ཉོ་ནི་ཁྱེར་འགྲོ་ར། མ་རེད། ཏེ་བལ་སྒང་ལ་ཡ་གི་ལ་འདི་ཡོད་ག་རེ། ཤུ་གབ་ཤ། དེ་ཚོ་སྒང་ལ་ཡོད། བྱི་རིལ་འདྲ་བོ་ཏིས་ཉོ་ག་འགྲོ། བྱི་རིལ་ག་རེ་ཉོ། བྱི་རིལ་མེན་ཏོས་དེ་ཁོ་ཚོ་སྤུ་གུ་ཡང་མེན་ཏོས་དགའ་བོ་བྱེད་ད། མེན་ཏོས་མེན་ཏོས། ང་ཚོ་ཡ་ཨ་ནི་return gift ཉོ་ག་སླེབས་ཡིན། return gift ག་རེ་ཉོ་དགོས་ཡིན་ན་མགོ་ཚོས་མི་འདུག་རྩེད་མོ་རྩེ་ཉོ་ན་ནི་སྤུ་གུ་ཚང་མ་ལོ་8་སྒང་ལ་རོ། དེབ་འདྲ་བོ་འདི་ཉོ་ར། རེད། ཡིག་སྣོན་ལྟ་ག་ཨོ་ལྟ་ག་དེང་སང་སྤུ་གུ་ཡིག་སྣོན་འཁྱེར་གི་དེ། འདི་ང་ཚོ་ཟ་ཡ་རེད། ཨོ་འདི་ང་ཟ་འོ་བསམ་ས། འདི་ག་འདྲ་འདུག་འདི་སྙིང་རྗེ་མོ་འདུག་འདི་འདྲ་བོ་ཟེར། འདི་ཡག་པོ་འདུག་གཞན་པ་ལྟའོ་གཞན་པ། ཨོ་ཁེ་ངས་མ། ད་དེ་དེ་ཚོ་ཉོས་ཡིན་པ། འདི་པུ་ར་ཧ་ར། པེན་སིལ་ཉོས་ཡིན། ང་སྤུ་གུ་བེད་སྤྱོད་ཡོད་རྒྱུ་ཉོ་དགོས་ར་ཡིན་ན། Return gift ར་ད། ཨོ་return gift། ད་ང་ཟ་ཡ་ཉོ་ཇུས་ཉོ་རེད། ཨ་མ་ཡོད་ཉོས་མང་དྲགས། དེ་ནི་ཕ་སི་ཏ་ཡ། འགྲོ། འདི་པུ་ར་return gift རེད་ཤག་ཡིག་སྣོད་སྙིང་རྗེ་ལ། དཀོན་མཆོག་དཀོན་མཆོག་གི་ཡིག་སྣོད་འདི་ནང་ཤོང་གི་ར། ཤོང་གི། དཀོན་མཆོག་ལ་འདི་ཞིག་ཉོ་དགོས་ས་ཞིག་ཨོ་ད་དཀོན་མཆོག་གི་birthday མཉམ་པ་ཞིག་སྤྲད་ཞིག་ཡིག་སྣོད་འདི་ཉོ་ག་དཀོན་མཆོག་ལ། ཉོས་ཡོང་། ཨེ་འདྲ་བྱེད་ལ་ཡག་པོ་ཤེས་གི། ཨོ་ཞིག་ཉོས་ར། ཁྱོད་ཚོང་ཁང་འགྲོ་འདུག་གི་རྩེད་མོ་རྩེ་ཚོང་ཁང་བདག་པོ་འདུག་དོ། ད་ག་ལེ་ག་ལེ་ཡུལ་ཤུལ་ལ་སྤེལ་ར་ང་གཉིས། སྤེལ་ར། ངས་དེ་ཤེས་དེ་ཤེས་ངས་གཅིག་སྙིང་རྗེ་མོ་ཞིག་བསྟན་འོང་ཚང་། ཨོ། དེ་རིང་། ཨོ་ཡ་ཨ་འདྲ་ཆགས། ཀྱེ་སྒང་དུ་ཨ་གཉིས་ཀྱ་འདུག་གེ། ཨ་འདྲ་རེད་ཤི་དེ། ཨ་ལ་ཕྱེད་ཀ་ཕྱེད་ཀ་ཡ་ཞལ་དུ་རང་། རླུང་ཟ་ར་ཨ་འདྲ་ཞིག་ནམ་གྱི་རྒྱུ་རེད། གཅིག་དེ་ཆགས་ས། ཀ་ལར་གཅིག་དེ་དེ་དེ། Blue དང་ Blue དང་pink། ཚོད། 150། ཡིན་ནའི་ཁ་ཅིག་བར་ད་ནས་ནས་150་སྤྲད་ནི། ཆོ་མི་འདུག་ད། ཧེ་དོ་སི་ཀི་པིང་། སི་ཀི་པིང་། སི་ཀི་པིང་། སི་ཀི་པིང་རོབ། སི་ཀི་པིང་འདུག་དཔེ་ཡག་པོ་འདུག་ཕ་ཇོ་དེ་ག་རེ་བྱ། ཊེ་ནིས་ཟེར་རོ། ཊེ་ནིས་ཊེ་བལ། རེད། སྤུ་ཅ་ལག་རེད་ཤི་ཚང་མ་ད། རེད། རེད་ཁྱི་ལོ་སྐྱ་ཡ་དེ་མ་རེད་དེ། མོ་གེ། པེ་པར་པིག་ག་ཅིག་ཅིག་མཐོང་སྲིད་ཀྱི་ཀར་ཊུན། པེ་པར་པིག་པེ་པར་པིག་པེ་པར་པིག་པེ་པར། དེ་ཤི་ཀྱང་སྤུ་གུ་ལ་གོམ་སྟབས་ཡོད་ཅ་ལག་པུ་རུ་བདེ་བ་འདུག་གི། ང་སྐྱེ་ས་སྤུ་གུ་ཆུང་ཆུང་དེ་ལས་མ་རེད། དེ། བོང་གུ་སྟོན་སར་གྱི་ཨ་མ། ཨ་མ་བོང་གུ་སྟོན་ས་རེད། འདི་བེད་འདི་ཚོ་ཡག་པོ་ཡོད་རྒྱུ་ད། ཤིང་ག་ཅིག་འདི་ཚོ་ཡག་པོ་འདུག་དེ་དེ་དེ། ཤིང་སྙིང་རྗེ་ལ། བོར་ཌི། ག་རེ་ཀི་རིན་བོར་ཌི། ཁེ་རམ། ཁེ་རམ་བོར་ཌི། ད་ང་གཉིས་ག་བ་འགྲོ་རེད། Next going to. ཅུས་འདུག་ག་སྙིང་རྗེ་ལ། བོལ་འདི་བཱ་སི་ཀེཊ་རྩེ་དེ་ངོ་མ་ཨ་ལེ། ཅུས་སྙིང་རྗེ་དྲན། ཕ་རྒྱབ་ལོགས་དེ་འགྲོ་ག་འགྲོ། ང་གཉིས་འདི་བྱུང་དཀོན་མཆོག་ཁོ་གིཕ་ཅིག་བཏང་། གིཕ་ཨེ། སྙིང་རྗེ་དཀོན་མཆོག་ཡ་གིཕ་ཧོབ་བྱེད་འོ་མ་རེད་ད། ཨོ། པྲའི་སི་དེ་འགྲིག་ཤག་ཏག་ཏག་རོ། ཨ་ནི་ནང་སྙིང་གོ་སོན་པས། འདི་ཀིའུ་པེར་གྱི་འོ་མ་འདི་ནས་ཚིག་འདི། ཁ་ཅིག་ང་གཉིས་འདི་ག་ཅིག་ཅིག་ལྟ་ལ་པུ་པུ་ཏེབ་འདྲ་བོ་ཞིག་ལྟ་བ། འོ་འདི་རང་ནི་འོ་འདི་རང་ཡིན་ས་ཡོད། དེ་ཤོད་དེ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 ། ལ་པུ་པུ། དེ་ལ་དེ་དེ། ཧོ། དེ་གྷི་རེ་ཀ་ལར་གྷི་རེ་ཀ་ལར་དེ། སི་ཀའི་བྷི་ལུ་དེ་སྙིང་རྗེ་མོ་འདུག་ར། སི་ཀའི་བྷི་ལུ་དེ་ཉོ་ག་སི་ཀའི་བྷི་ལུ་དེ་ཉོ་ག་པིའུ་དེ་ཉོ་ག་དེ། ཕི། ག་དེ་ག་ཡིན་ད། ག་དེ་ག་ཡིན་ཆ་ཤི། འདི་གོ། ཁ་ཚང་ད། འདི་ཉོ་ག་ཁ་ཅིག་ལ་འདི་རྒྱུ་ཆ་འདི་སྟ་དེ་ཁྱོད་ལག་པ་འཆང་ད། ཅེ་ཡག་པོ་འདུག་འདི་ཉོ་ག་ཁོ་ཡ་ད་འདི་ནང་ལ་ཁྱི་ནག་པོ་ཞིག་ཡ། འདི་ངེད་ལ་ངེ་འདི། འདི་རྒྱུ་ཆ་ཨ་འདྲ་འདུག་འདི་སོབ་མི་ནི་སོ་ནི་ཉོ་རྒྱུ་འདི། མི་ནི་སོ་རེད། མི་ནི་སོ་རེད་ཧ་རེ། མི་ནི་སོ། ཨོ་འདི་ནི་ཁྱི་ཞིག་ཉོས་ད། ཨོ་འདི་རྒྱུ་ཆ་འདྲ་བོ་ད། ཨོ་འདི་ད་ཡོད་དགའ་བོ་བྱེད་ད་ཁོ། ཨོ་འདི་ལ་རོགས་པ་དགོས་ཡོད་ལ་ས་ཁ་སི། སྙིང་རྗེ། འདི་ཉོས་ནི། འདི་ཉོ་ག་ཕུ་ར་ཡང་འདི་འདྲས་ད་ག་ཡི་རེད་བསམ་སྟེ། འདི་ཡང་སྙིང་ག་ཞི་མོ་འདུག་ད། ཕུ་ར་ཕུ། ཕུ་ཡིན་འདི་ཡང་ཨེ་འདྲས་རོ་སྙིང་རྗེ་མོ་མཐོང་གི་རེད། 400་རེད་400། 4000། 4000། 4000་རེད། འདི་ཉོ་བ་ར། ཡ་ཡ། ཨུལ་ཊ་ཁྱི་འདུག་གས། ན་ཡོད་ས། དེ་ད། བ་ཀེཊ། ཡུ་ཁ་ཕི་ཀེ་ཡུ་ཤལ་འདི་དང་ང་གཉིས་ཕེ་ཝ་རིཊ་ཡིན་ཟེར་ག་དུས་འགྲོ་ན་ཡུ་ཤལ་ཡུ་ཤལ་ཡུ་ཤལ། Oh my god. ཀྱ་སྙན་གོ་ཡོད་ཡིན་ཟེར། 500 600་ལ་ཤི་སྙན་གོ་ལ། ད་གང་ལ་འགྲོ་ར། ད་ཏིས་ཀོ་ང་མ། ད་ཟ་ཡ་ཉོ་ལེ། ད་ཟ་ཡ་གང་ཉོ་རེད། ད་ཟ་ཡ་ཉོ་ལེ་རེད། ད་ཟ་ཡ་གང་ཉོ་གོ་གོ་ཚུགས་མི་འདུག So from here start. ག་རེ་ཉོ་ག་ཏེ་པོ་ང་ཞ་ཡ་ཏིས་ཉོ་ར་གང་གང་ཉོ་བ། དང་པོ། བིས་ཀེཊ་འགྲོ་ད་ཟ་ཡིན་མ་ཁོང་ཚོ་ཟ་ཡིན་མ་ད། ཅིབ་སི་ཡོད་ས་ཧོ། ཅིབ་སི་ག་འདུག་ཅིབ་སི། ཧོན་དེར་ཡ་ཅིབ་སི་གང་ཡ། ཆབ་སི་གང་ཡ་ཆབ་སི། ཨ་ཅེ་ཡེ། ག་རེ། ཡེ་ཅིབ་སི་ག་རེ་ཆུ། ཅིབ་སི་ཡེ། दूसरा नहीं है। देख। ཧོ་དོ། ཅིབ་སི་དེ་དེ་རེད། ཅིབ་སི་དེ་ཚོ་ཨ་ནི་དེ་ག་རེ། མཐོང་མ་མྱོང་རྒྱུ་དེ་ཚོ་རེད་ཤག་དེ་ཉོ་ག་དེ་མིང་གོ་མ་མྱོང་རྒྱུ་འདྲ་རེད་ཤག་ཡ། ད། ཅིབ་སི་གོ་མ་མྱོང་རྒྱུ་འདྲ་རེད་ཤག་ད་ཇུས་དེ་ག་ལ་འདུག་ད་ཇུས་དེ་རང་མ་སི། ཨ་ཡོ། དེ་ཚང་མ་མེ་གི་རོ་རེད་ཤག་ཨ་ནི། ཨ་འདྲ་ར་བ་གཉིས། Excuse me. འདི་མ་ག་ནས་ཉོས་ལེན་པ་གང་། གང་ནས་ཉོ་གོ་ལེན་པ། ཁྱེད་རང་ཁྱད་པར་ད་ཡོད་ཀྱི་མ་རེད་བསམ་གི། འོ་ནས། ག་ཚོད་ཞིག་འདི་རེད། I don't know. སྐད་ཆ་དྲིས་ག་हाँ। भैया, इसका कितना पड़ेगा? 70? 7 10. 10 rupees discount है। कहाँ नहीं लगा है? कौन सा चिक पर? यहाँ बहुत आया। 99བྲིས་བཞག་ཅག 99བྲིས་ཏེ། ཁ་ཆེ་གཅིག་ཉོ་ག་ནི། སྒོར་མོ་99བྲིས་ཤག་ར་ཡ། 89ལ་ན། སྒོར་མོ་99། སྒོར་མོ་9བཅག་ཡོད་ཟེར། 89ཚེག་9རེད་དོ། གཅིག་ཉོ་ག་སྒོར་མོ་9བཅག་གཅིག་ཉོ་ག་འདི་གཅིག་ཉོ། འབྲས་གཅིག་ཉོ། འདི་གཅིག་ཉོ་ག་ཨ་ནི་འབྲས་ཁོ། འདི་ལེན་པས། འདི། འབྲས་དེ་ད་ག་རང་རེད་དེ་གོང་། འབྲས་དེ་ཁྲིད་མི་འདུག་ཨ་ནི་དེ་པ་རའི་སི་བཅག་རྒྱུ་ན་ཁྲིད་མི་འདུག་གོང་བཅག་གི་མེད་ལ་ས་ཡི་ཤི། འདི་སྒོར་མོ་100། སྒོར་མོ་100ཤག་ད་ག་ཚོད་ཡིན་ན། འདི་ད་ག་རང་ཡིན་གྱི་རེད། ཨོན་པ་རའི་སི། འདི་གང་ལ་འདི་བཞག་རྒྱུ་དེ་ཚོ་ཡང་ཁོ་ཚོས་བཅག་ར། Sprite drink ལ་ནི་འདི་ཚོ་བཅག་གི་ཡོད། So you wanna buy this one? འདི་ཉོ་ཡ་བས། ཁ་ཅིག་ག་པ། འདི་ཆེན་པོ་འདུག་ད་ར། ཨོ་ཆེན་པོ་འདུག་ད། འདི་ཉོས་ཤག་གཅིག་ཉོ་ག་གང་ལ་ར་ཡི་མ་ར་ཡང་འགྲོ་ར། ཉོ་ཡ་བས། ཁ་ཅིག་ག་ད་ཁོང་གི་འདི་སྐད་ཆ་དྲིས་ད། What? ཁོ་རང་གཉིས་སྦྱར་ནི་ར་ཅིག་འགྲོ་ནི་མེད་གང་ཤི་འགྲོ་བ་ཞིག་དེ་མི་དེ། ओ, कोई नहीं है यहाँ पे। और इसका यहाँ पे 2 लीटर, 2.5 खर्च, འདི་ཁར་ཧིན་དི་ཁར་ཅིག་हिंदी पता नहीं। གཉིས་ཉོས་ན་10% discount. हाँ। Buy two. खरीदे दो, ག་རེ་ཤ་དེ། དེ་ཧིན་དི་ག་ལ་དོ་ཚང་མ། ད་ཁོ་ཚོ་གསུམ་གཉིས་ཉོས་ན་ཡང་གཅིག་དེ་10% discount ཡོད་ཟེར། ཨ་ཅག पूछना, एक मिनट। དེ་ཁོ་གཉིས་ལི་ཊར་དེ་གཅིག་པོ་རེད་ད། हेलो भैया, एक मिनट, आप इधर आइएगा प्लीज, इधर आइएगा। 10% discount འདུག་གཉིས་ཉོས་ན། ཕལ་ཆེར་ཡིན་ས་རེད། You ask. भैया, ये पढ़ना। ये हिंदी पढ़ना। है ना? दो लेगा तो 10% discount है क्या? ཨ་ནི་གཅིག་ཀོག་གཅིག་ཉོ། ཀོག་གཅིག་ཉོ་ར། अच्छा, ड्यू भी सेम है प्राइस। ये क्या लिखा है वैसे? ये क्या लिखा है? हाँ, वही। खरीदे लसंगे। འདི་ཌིའུ་ཉོ་ཡ་ནི། ठीक है, ये दो लिया ना? ड्यू भी नहीं सेम है ना? ड्यू भी མ་རེད་ད་སྒོ་ནས་གཉིས་ཉོ། अच्छा, दो लेने से 10% ड्यू में नहीं होगा? हाँ, ड्यू नहीं लिखा है उसमें। अच्छा, ठीक है। ये वहाँ से लेके आए ना हम दोनों चोरी करके। ད་འདི་ད་འདི་གཉིས་ཆ་ས། འདི་གཉིས་གཉིས་ཉོས་ན་10% མ་རེད་འདྲ་ཁ་ཅིག་ག་ད་འགྲིག་སོང་། ད་སྒོ་ནས་གཉིས་ཉོས་ན་ཡང་སྒོ་ནས་ཌིས་ཀའུན་ཡོད་གཞན་པ་ཡོད་མ་རེད། So that's it. 10% discount ལབ་ན་ག་ཚོད་ལབ་དགོས། སྒོར་མོ་100ཆེ་བ་དེ། སྒོར་མོ་ག་ཚོད། 80། 80བཏང་གི་ཡོད། इसमें नहीं है डिस्काउंट। 80མ་རེད། 90། इसमें डिस्काउंट नहीं है। 89། दो का 150। हाँ? दो का 150। अच्छा, अच्छा, हाँ, अच्छा। हाँ। དེ་མ་རིན་ཌ་གཅིག་དང་ཌིའུ་གཅིག་ལེན། ཨ་རེ་དེ་གཉིས་ཉོས་པ་ད་ལ། དེ་ལ་154་ར། དེ་ད་འདི་སྒོར་གཉིས་ཉོ་ར། མ་རིན་ཌ་གཅིག་དང་ཌིའུ་གཅིག་ལེན། མ་རིན་ཌ་གཅིག་དང་ཌིའུ་གཅིག་ཨོ་ཁེ། ཌན། མོ་50་སྐོར་ཁྱད་པར་འདུག་ཨ་ནི། ཨོ། ཨོ་ཁེ། གེ་སི་ཊིག་མེད་རྒྱུ་མི་འདུག་ཨ། མི་འདུག་ཡང་སྤུ་ཧ་ཤི་གེ་སི་ཊིག་གཏོང་གི་མི་འདུག་ཨ། ཀྱེ་ཚང་མ་ག་རེ་ལོག་ལོག་ཉོས་ནི་ཧ་ཅི་ཚང་མ། ད་འགྲོ་རེ་ཨ་ནི། ཌན། ད་ང་ནི། ཡོད་ཚད་ཚར་བ་རང། Anything else? Like, oh wait, carry bag འགྲོ་ཅིག་ཉོ་འོང་ལ། Carry bag, भैया, कैरी बैग मिलेगा? मतलब वो जो बेचने वाला पैकिंग कर रहा है ना सामान। Second floor. Packing paper ཉོ་གི་ང་ནི། Packing paper འདུག Packing paper གང་ འོ་འདུག་ཨ་ལེ་ལེ་ཕེ་ནི་ཉོ་ཡིན་པས། ཕེ་ནི་ལ་ཀེ་རི་བེག་འདུག་བྷ་རའུན་མ་ཤི་མེད་ལ་སྟ། དེ་ལ་ལྟ་ན་ལྟ་ཡང་། ད་དེ་ལ་ཡ་འགྲོ་ར་ཁར་ཆུ་ལྟ་བ་ར། ཨོ། མ་རེད། འགྲོ་འགྲོ་ཞིག་རེད་ཤི་ད། ཧའི་རྗེས་མ། ཨོ། ད་མི་མི་འདུག་ས། Excuse. ད་ང་གཉིས་དེ་རིང་ཕྱི་ལ་འགྲོ་ཡིན་ཅ་ལག་ཉོས་ཚར་སོང་། འཚང་ཁ་ཡོད་འདུག་ཀྱང་། ཨོ་ལེ། མི་ག་བ་ཉུང་བ་འདུག་དེ་འདྲ་འགྲོ། ང་ནི་ཡང་པེ་མེན་ཊི་བྱ་རོགས་རེད། པེ་མེན་ཊི་བྱ། ང་གང་གི་ཡ། ཚར་སོང་། བི་ལིང་ཚར་སོང་། ཚར་སོང་། དང་ནི། རྒྱ་གར་སྐྱེ་དམན་ཞིག་མི་ཚེ་རྒྱ་ཡིན། ད་ང་ཚོ་ཚར་སོང་། ང་ཚོ་ནང་ལ་འགྲོ་ཡ་ཡིན། ཅ་ལག་ཉོ་ས་གང་ཚང་རྒྱག་ཡིན་ཡ། ཚ་བ་ཡོད་དོ། ཨ་མ་རྐང་ལག་ལ་ཡོད་ཚ་བ། གང་ཕ་ཏི་པུར་འགྲམ་ལ་མོ་ཅི་ཡ་ཡང་འདི་ནས་ཅ་ལག་ཏི་ཞིག་ཉོས་ཡོད། ཨ་ནི་འདི་ཉོས་བྱས་པ། ཨ་ལྟ་འོ། སྨན་ཁང་ལ་སྨན་ཉོ་ག་བསྡད་དེ། གྲོགས་མོ་ཨ་མ་ཅིག་སྨན་ཉོས། རྐང་ལག་འདི་ལ། ཨ་ནི་ད་ལྟ་འདི་ལ། ཨ་ཡ་ད་ང་གཉིས་འདི་ནས་ཡར་ཕྱིན་ར་འདི་ལ་ལས་སུ་ག་རེ་སྨན་ཉོ་ས་ཅིག་ས་ཆ་ཅིག་ལ་བཀག་ཡོད། སྨན་ཉོ་ག་སླེབས་ཡིན། མོ་སྨན་ཏི་ཙི་ཅིག་ཉོ་དགོས་ཡོད་ལ་ས་གྲོགས་མོ། སྨན་ཉོས། ཨ་ནི་ཡར་འགྲོ་ཉིན་གུང་ཁ་ལག་ཟ། ཨ་ནི་ཡང་འདི་རྗེས་ལ་ཡང་ང་གཉིས་ཅ་ལག་ཅིབ་སི་འདྲ་བོ་དང་ཏི་ཙི་ཅིག་ཉོ་ཡ་ལྷག་ཡོད་ར། འོ་དེ་ཧྥ་ཏི་པུར་འགྲམ་འདི་ལ་མོལ་ཅིག་ཡོད། འོ་དེ་ལ་ཉོ་ག་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དོ། ད་འདི་ནས་ཡར་འགྲོ་གི་ར། ཡང་བི་ཌིའོ་ཏི་ཙི་རྒྱག་རེད་མ་ད་ཁ་ཆེ་ལ་ན། དེ་རིང་ང་རང་གཉིས་ཆ་སྦག་སྦག་གཅིག་གཅིག་བཏང་ནས་སླེབས་ཡིན་པ། གྲོགས་མོ་ཨ་ནི་ཁ་ཆེ་ནི་ཅ་ལག་ཏི་ཙི་མང་པོ་རོགས་ཞིག་ཉོ་ཡ་ཡོད། འོ་ཅི་ནི། ཡིན་ད་དེ་ནི་ཡ། འགྲོ་ར་ཡང་ཁ་ལག་ཟ། ཨ་ནི་ངས་ཁ་ཆེ་དེ་ཚང་མ་སྟོན་གྱི་སྟོན་གྱི་བྱེད་གོ། ད་ནང་ལ་སླེབས་ཚར་སོང་། ད་ང་ཚོ་ཅ་ལག་པེ་ཀིང་བྱེད་དགོས་བྱུང་ར། ཞིམ་པོ་ཞིག་ཉོས་ཡིན་ད། ད་དེ་པད་མ་གི་པེ་ཀིང་ཆེད་དུ་ཁོང་ཚོ་རེ་རེ་གི་ཕོན་འདི་འདྲ་ཉོས་ཡིན་པ། འདི་པེ་ཀིང་བྱེད། ཕ་གི་པེ་ཀིང་བྱེད་དེ་བཞག་པེ་ཀིང་ཨོ་ཚར་སོང་། ད་ལྟ་ཏིས་ལྷག་ཤག་ད་པེ་ཀིང་ཚར་སོང་། ས་འདེར་ག་ཡིན་ཤག་ཨ་ནི། ད་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི། ང་སང་ཉིན་ཡང་དགོས་དུས་ནས་བརྙན་ཐུང་བཟོས་འདྲ་རེད།